ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་ནང་པ་ཁག་ཅིག་གིས་གསོལ་འདེབས་ཞུས་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་ཕུར་བུ་ནས་བཟུང་དུས་ཡུན་ཉི་མ་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གྱི་ས་གནས་ཁག་ནས་བཅར་བའི་ནང་པ་སྟོང་ཕྲག་གཅིག་ཙམ་ལ་གོམ་རིམ་བར་པ་གཙོ་བོ་བྱས་པའི་བཀའ་ཆོས་སྩལ་གནང་མཛད་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་དོན། རྒྱ་གར་ནི་ནང་ཆོས་ཀྱི་འབྱུང་ཁུངས་ཡིན་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ཡུལ་ཡང་ཡིན་ཙང་དགེ་རྒན་ལ་ངོས་འཛིན་ཞུ་ཆོག་པ་དང་། ང་ཚོ་བོད་པ་ཚོ་ནི་དགེ་ཕྲུག་ལྟ་བུ་རེད། ཕ་མེས་ནས་ནང་པ་ཡིན་ཟེར་བ་ཙམ་མ་ཡིན་པར། ང་ཚོས་ངེས་པར་དུ་དུས་རབས་21པའི་ནང་པ་ཞིག་བྱེད་དགོས། ནང་པ་ཡིན་ཟེར་ནས་ཞལ་འདོན་བྱེད་པ་དང་སྔགས་བསགས་པ་གཅིག་པུས་འགྲིག་གི་མ་རེད། དེ་བས་གལ་འགངས་ཆེ་ཤོས་དེ་ནི་ནང་ཆོས་ཀྱི་ལྟ་གྲུབ་ཤེས་པའི་ཐོག་ནས་ནང་ཆོས་ཀྱི་དོན་སྙིང་ལ་སློབ་སྦྱོང་དང་ཉམས་ལེན་བྱེད་དགོས་ཀྱི་རེད་ཅེས་སོགས་བཀའ་སྩལ་གནང་བཞག། ཕྱི་ཚེས་5ཉིན་གྱི་འཛམ་གླིང་ཁོར་ཡུག་གི་ཉིན་མོ། རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་པས་གོ་སྒྲིག་གནང་པའི་ལྷན་ཚོགས་ཐེངས་བཞི་པ་དེ་བཞུགས་སྒར་དུ་སྐོང་ཚོགས་གནང་ཡོད་པ་དང་། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་གནང་ཡོད་པ་མ་ཟད། ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ཀྱང་གནང་བཞག། བོད་འདི་ནི་ཨེ་ཤེ་ཡའི་རྒྱལ་ཁབ་མང་པོའི་ཆུ་བོའི་འབྱུང་ཁུངས་ཡིན་པར་བརྟེན། མཐོ་སྒང་བོད་ཀྱི་བོད་མི་མང་ཙམ་མ་ཟད། འཛམ་གླིང་སྤྱི་ལ་ཡང་གལ་འགངས་ཆེན་པོ་ཡིན་པ་སོང་ཙང་། བོད་དང་ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་རང་བྱུང་ཁོར་ཡུག་དང་སྲུང་སྐྱོབ་འདིའི་ནང་། ཁོར་ཡུག་འདིའི་ནང་ཡོད་པའི་རང་བྱུང་སྐྱེ་དངོས་ལ་ཡང་བདག་གཅེས་དང་སྲུང་སྐྱོབ་བྱེད་རྒྱུར་ཚང་མས་འབད་བརྩོན་གང་ཐུབ་བྱེད་དགོས་པའི་སྐོར། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་ནན་བརྗོད་གནང་ནས་གསུངས་ཡོད་པ་རེད། ཐེངས་འདིའི་ནང་པའི་ཆོས་ཚོགས་ཀྱི་ཁོར་ཡུག་ལྷན་ཚོགས་དེའི་ནང་ཧི་མ་ལ་ཡའི་རི་རྒྱུད་ཁུལ་དང་ཨེ་ཤེ་ཡའི་ཁུལ་ཁག་གི་ནང་པའི་ཆོས་ཚོགས་45ནས་སྐུ་ཚབ་65མཉམ་ཞུགས་གནང་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ལས་ཁུངས་དང་། གཞུང་འབྲེལ་མ་ཡིན་པའི་རྒྱ་གར་གྱི་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་ནས་ཁོར་ཡུག་སྲུང་སྐྱོབ་བྱ་ཕྱོགས་ཀྱི་ཟབ་སྦྱོང་གནང་རྒྱུ་བཅས་ཀྱི་གནས་ཚུལ་ཐོན་བཞག། སྤྱི་ཟླ་5པའི་ཚེས་26ཉིན་བལ་ཡུལ་ནས་བོད་པ་ཕོ་མོ་མི་གྲངས་དགུ་བོད་ལ་ཕྱིར་ལོག་འགྲོ་སྐབས། བལ་ཡུལ་ས་མཚམས་འགྲམ་འགག་སྒོའི་ས་གནས་ཀྱི་རྒྱ་ནག་གི་མཐའ་སྲུང་ཉེན་རྟོག་པས་འཛིན་བཟུང་བྱས་ནས་ཉི་མ་དགུའི་རིང་ཁོང་ཚོར་ཉེས་རྡུང་བཏང་པ་དང་། དྲི་རྩད་བྱས་པའི་རྗེས་ལ་བོད་པ་དེ་དག་ལ་ཁྲིམས་མཐུན་གྱི་ཕྱིར་སྐྱོད་ལག་འཁྱེར་མེད་པར་ཁ་གཡར་ནས་བལ་ཡུལ་གྱི་ཕྱི་མི་ཞིབ་བཤེར་ལས་ཁུངས་ལ་རྩིས་སྤྲོད་བྱས་ཡོད་པ་རེད། བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་བོད་པ་དེ་དག་ལ་ལྟ་བར་ཕེབས་ཡོད་པ་དང་། བལ་ཡུལ་གྱི་ཕྱི་མི་ཞིབ་བཤེར་ལས་ཁུངས་ཀྱི་འབྲེལ་ཡོད་མི་སྣར་ཡང་ཐུག་འཕྲད་གནང་ནས་ཁོང་ཚོ་གློད་གྲོལ་ཡོང་བའི་བཀའ་མོལ་གནང་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་བཅར་འདྲི་དང་ལེན་གནང་པའི་སྐབས་གསུང་གི་འདུག། ཤེས་རྟོགས་བྱུང་བར་གཞིགས་ན། ད་ལྟ་བཀག་ཉར་ནང་ཡོད་པའི་བོད་པ་དེ་དག་མང་ཆེ་བ་བོད་ནག་ཆུ་ཁུལ་ནས་ཡིན་པ་དང་། ཟླ་ཤས་སྔོན་ནས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་བར་བོད་ནས་ཕེབས་པ་ཡིན་པ་རེད། ཕྱི་ཚེས་7ཉིན་བཙན་བྱོལ་བོད་གཞུང་གི་དྲ་གནས་ཐོག་བོད་ནང་གི་གནས་ཚུལ་ཐོག་ཉེ་ཆར་སྤེལ་བའི་གནས་ཚུལ་ཞིག་ལུང་འདྲེན་གནང་ནས་བཀོད་པར་གཞིགས་ན། བོད་ཀྱི་ཨ་མདོ་རྨ་ཆུ་རྫོང་དངུལ་ར་ལྷ་སྡེ་དབལ་ལྡན་སྡེ་པའི་ཕོ་གཞོན་མང་པོས་ལུས་ལ་མཚོན་ཆ་འདོགས་པ་དང་། ཕན་ཚུན་རྒྱག་རེས་བརྒྱབ་ནས་ལོ་ལྟར་ཕོ་གཞོན་ཁ་ཤས་དོན་མེད་རྐྱེན་འདས་ཤོར་བ་དང་། དེ་བཞིན་ཁྲིམས་ཐོག་ནས་གྱོད་གཞི་དང་ཁ་མཆུ་བཙུགས་པ་སོགས་བཀྲ་མི་ཤིས་པའི་གནས་ཚུལ་འདི་དག་གིས་ཕ་མ་སྤུན་མཆེད་རྣམས་ལ་སེམས་ཁྲལ་བཟོས་པ་མ་ཟད། ཕོ་གཞོན་ཚོས་ཕ་མའི་བསླབ་བྱ་དང་ལམ་སྟོན་སོགས་ལ་ཉན་འཇོག་མེད་པའི་ཐབས་སྡུག་གི་གནས་ཚུལ་ཆགས་ཡོད་པ་རེད། ཡིན་ན་ཡང་སྟབས་ལེགས་པ་ཞིག་ལ་ས་གནས་དེ་གའི་མ་ཎི་བླ་མ་ངག་དབང་བློ་གྲོས་མཆོག་གིས་ཐབས་བརྒྱ་ཇུས་སྟོང་གིས་འབད་བརྩོན་གནང་བའི་མཐར། ད་ལྟ་རྨ་ཆུ་རྫོང་གི་ཕོ་གཞོན་བརྒྱ་ཕྲག་ཁ་ཤས་ཀྱིས་རང་གི་ལུས་ལ་མཚོན་ཆ་མི་འདོགས་པ་དང་། རང་རིགས་ཕན་ཚུན་རྒྱག་རེས་བརྒྱབ་ནས་གསོད་རེས་མི་གཏོང་རྒྱུར་དམ་བཅའ་བཞག་ཡོད་པའི་གནས་ཚུལ་ཐོན་བཞག། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་མཇལ་ཡོང་། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།